སྤྱིར་བཏང་ཕམ་ཁ་བྱུང་ན་ཡང་ཕམ་ཁ་དང་དུ་ལེན་ཐུབ་མཁན་མི་ཞིག་ཡིན། ད་ཐེངས་ངའི་བྱ་བ་འདི་ལ་རྐྱེན་དང་བར་ཆད་འདི་འདྲ་ཆེན་པོ་ཞིག་འཕྲད་ཡོང་པ་ཡིན་ན། དངོས་གནས་དྲང་གནས་རང་ལྟ་བུ་ལ་མཚོན་ན་ཧ་ཅང་གི་སེམས་ཕམ་གི། དངོས་གནས་སེམས་ཕམ་གི། ཐད་གཏོང་དྲ་ལམ་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་དར་སྤེལ་གནང་བའི་རྐྱེན་གྱིས། རྒྱ་ནག་གཞུང་གིས་བོད་མི་དྲ་དཔོན་ཞིག་ལ་བཀག་ཉར་འདྲི་རྩད་དང་། ཁོང་གི་ཐད་གཏོང་མཚམས་འཇོག་བྱེད་བཅུག་པ་སོགས་ཀྱི་གནད་དོན་བྱུང་འདུག། དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། ཐད་གཏོང་དྲ་ལམ་ནས་བོད་ཀྱི་སྐད་དང་ཡི་གེ་དྲིལ་བསྒྲགས་དང་དར་སྤེལ་གནང་མཁན་བཀྲ་ཤིས་ཉི་མའམ། དྲ་མིང་ལ་གངས་ལྷ་རྒྱལ་ཞུ་བ་ཁོང་གིས། ཕྱི་ཟླ་8པའི་ཚེས་21ཉིན་རྒྱ་ནག་དང་བོད་ནང་དར་ཁྱབ་ཆེ་བའི་ཐད་གཏོང་དྲ་ལམ། རྒྱ་སྐད་དུ་快手དང་བོད་སྐད་ལ་མགྱོགས་འཕྲིན་ཞེས་འབོད་པའི་སྤྱི་ཚོགས་དྲ་ལམ་དུ་བརྙན་ཐུང་ཞིག་སྤེལ་ནས། ས་གནས་ཉེན་རྟོག་པའི་བཀོད་ཁྱབ་འོག་ཁོང་གི་དྲ་ལམ་ཐད་གཏོང་བྱེད་སྒོ་མཚམས་འཇོག་བྱེད་དགོས་བྱུང་བ་དང་། དེ་ཡང་ཁོང་གིས་མི་མང་ཁྲོད་བོད་སྐད་ཀྱི་ཐ་སྙད་བྲིས་ནས་བྱ་དགའ་སྤྲོད་པའི་བྱེད་སྒོ། གངས་ལྷ་རྒྱལ་ཚང་གི་མཐོ་སྒང་ལྗང་ཤོག་ཐད་གཏོང་ཞེས་པ་དེའི་ནང་དོན་ལ་ལྟ་བའི་རྒོལ་རྡུང་བྱེད་ཀྱི་ཡོད་ལུགས་སོགས་བརྗོད་འདུག། བཀྲ་ཤིས་ཉི་མའམ་གངས་ལྷ་རྒྱལ་ལ་མགྱོགས་འཕྲིན་དུ་དོ་ཁུར་བ་མི་གྲངས་175,000ལྷག་ཡོད་པས་མ་ཚད། ཁོང་གི་དོ་ཁུར་བས་བཟོས་པའི་མགྱོགས་འཕྲིན་ཁ་བྱང་ཆུང་བའི་ཐོག་ལ་ཡང་མི་གྲངས་65000ལྷག་ཡོད་པ་རེད། གངས་ལྷ་རྒྱལ་ལགས་ཀྱིས་མཐོ་སྒང་ལྗང་ཤོག་ཐད་གཏོང་ཞེས་པའི་བྱ་འགུལ་དེའི་སྐོར་ངོ་སྤྲོད་གནང་བའི་བརྙན་ཐུང་ཞིག་གི་ནང་ཁོང་གིས་འདི་ལྟར་གསུངས་འདུག། ད་མཐོ་སྒང་གི་ས་ཆ་སོ་སོ་ནས་སོང་ནས་དྲི་བ་བཀོད་ཡོང་རྒྱུ་ཡིན། བྲོ་རྡུང་རྒྱུ་ཡང་ཡོད། གླུ་ལེན་རྒྱུ་ཡང་ཡོད། དྲི་བ་བཀོད་ཡོང་བའི་སྐབས་སུ། ཐ་སྙད་གསར་བ་འདི་སོགས་ཀྱི་སྐོར་ནས་ཡང་དྲི་བ་བཀོད་ཡོང་རྒྱུ་རེད། ལན་ཕོག་མཁན་དེ་ཚོ་ལ་ཡང་ཧ་ལས་པ་བྱ་དགའ་འབོར་ཆེན་བྱིན་གྱི་ཡོད། སྒོར་མོ་མང་པོ་བྱིན་གྱི་ཡོད། འདི་ལྟར་གངས་ལྷ་རྒྱལ་ལགས་ཀྱིས་ཐད་གཏོང་དྲ་ལམ་ནས་བོད་ཀྱི་སྐད་ཡིག་དར་སྤེལ་གནང་བཞིན་པར་མང་ཚོགས་ཁྲོད་དོ་སྣང་བྱེད་མཁན་ཤུགས་ཆེ་བྱུང་བཞིན་པ་དང་བསྟུན། ཁོང་གིས་རྒྱ་སྒོར་20000ཡི་འགྲོ་སོང་བཏང་ནས་བོད་མདོ་དབུས་ཁམས་གསུམ་དུ་སྐད་ཡིག་དར་སྤེལ་གྱི་བྱ་འགུལ་སྤེལ་དུ་འགྲོ་འཆར་ཡོད་ཀྱང་། གཞུང་གི་གནོན་ཤུགས་འོག་བྱ་འགུལ་སྤེལ་མཚམས་འཇོག་དགོས་ཐུག་ཡོད་ཅིང་། འདིའི་ཐད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་གཞུང་གིས་གངས་ལྷ་རྒྱལ་ལགས་ཀྱི་ཐད་གཏོང་བཀག་སྡོམ་བྱས་པས་མ་ཚད། ཕྱི་ཟླ་9པའི་ཚེས་1ནས་3བར་ཁོང་གང་བྱུང་འཛིན་བཟུང་བཀག་ཉར་བྱས་པ་དང་། བཀག་ཉར་ཁང་ནས་གཅར་རྡུང་བྱས་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་བཀོད་འདུག། གནས་ཚུལ་འདི་དང་འབྲེལ་གངས་ལྷ་རྒྱལ་ལགས་ཀྱིས་ཕྱི་ཟླ་9པའི་ཚེས་7ཉིན་བརྙན་ཐུང་གཞན་ཞིག་སྤེལ་ཡོད་པའི་ནང་དུ། དོན་རྐྱེན་འདི་འདྲ་ཞིག་ལ་འཕྲད་པ་འདིས་ཁོང་ལ་བློ་ཕམ་ཚད་མེད་བྱུང་བ་སོགས་ཚོར་ཤུགས་ཆེན་པོས་འགྲེལ་བརྗོད་གནང་འདུག། རང་ཉིད་ཀྱིས་ཐབས་དང་ཤེས་རབ་བེད་སྤྱོད་བཏང་སྟེ་ཧ་ཅང་གི་གཟབ་གཟབ་བྱས་པ་ཡིན་རེད་དེ། རྐྱེན་བར་ཆད་འཕྲད་ནས་ངས་བྱ་བ་སྒྲུབ་རྒྱུ་འདི་ལམ་འདི་ཐད་ཀར་བཀག་སོང་པ་རེད། མ་མཐའ་ཡིན་ན་ཡང་ཕལ་ཆེར་རང་གི་ད་མི་ཚེ་གཅིག་གི་ནང་ནས་ཕལ་ཆེར་ཆེས་མཐའ་མཇུག་གི་ཐད་གཏོང་ཨེ་ཡིན་ན་བསམ་རྒྱུ་གི་ཚོར་བ་ཡང་བྱུང་སོང་། ཧ་ལས་པའི་གི་སྐྲག་གི་ཧ་ལས་པ་འདར་སོང་། གོང་ཞུས་གནས་ཚུལ་འདི་དང་འབྲེལ་འདི་ག་རླུང་འཕྲིན་ཁང་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཡོ་རོབ་ཁུལ་གྱི་རྒྱ་རིགས་འབྲེལ་མཐུད་པ་དང་། བོད་ཀྱི་གནས་སྟངས་དབྱེ་ཞིབ་པ་སངས་རྒྱས་སྐྱབས་ལགས་སུ་བཅར་འདྲི་ཞུས་སྐབས། ད་ལྟ་ཁོ་རང་གི་གནས་སྟངས་དེ། ད་ལྟ་རང་གི་གནས་སྟངས་དེ་ག་འདྲ་ཡིན་པ་དེ་ད་ཕལ་ཆེར་ཕྱི་ལོགས་ནས་ཅིག་ཤེས་མཁན་དཀོན་མོ་འདྲ་བོ་ཅིག་ཆགས་འདུག། ཡིན་ན་ཡང་ང་ཚོ་ཉམས་མྱོང་གི་སྒང་ནས་བལྟས་ཡ་ན། དེ་ལ་བློ་འཚབ་བྱེད་དགོས་ཡ་ཅིག་དང་། ཨ་ནི་ཁོ་རང་གི་ད་ལྟ་གནས་སྟངས་ག་འདྲ་ཆགས་ཡོང་ཟེར་ཡ་གི་བློ་འཚབ་བྱེད་དགོས་ཡ་གི་གནས་ཚུལ་ཅིག་རེད་བསམ་གི་འདུག། སྤྱིར་བཏང་ཁོ་རང་གི་བརྗོད་བྱ་སྒང་ནས་བལྟས་དུས་སྒང་ལ། ཨ་ནི་རྒྱ་ནག་གི་ཁྲིམས་དང་འགལ་འདུག་ཡ་དང་། རྒྱ་ནག་གི་སྲིད་ཇུས་དང་འགལ་འདུག་ཡ་སྤུ་ཙམ་ཡང་མཐོང་ཡ་མེད་པ་དེ་གསལ་བོ་རེད། དེ་འདི་སྒང་ལ་ད་འདི་ག་རེ་མཚོན་གི་ཡོད་རེད་ཟེར་ན། རྒྱ་ནག་དམར་ཤོག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་ཇུས་དང་། བོད་མི་རིགས་རྩ་མེད་བཟོ་ཡ་གི་སྲིད་ཇུས་དེ་མངོན་སུམ་དུ་སྤེལ། དེའི་གི་བརྒྱུད་རིམ་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གིས་ཡི་ད་གལ་ཆེན་པོ་དེ་བོད་མི་རིགས་རྩ་མེད་བཟོ་དགོས་ན་བོད་ཀྱི་སྐད་དང་ཡི་གེ་ཡིན་པ་དེ། ད་ཁོ་ཚོས་གསལ་བོ་མངོན་སུམ་དུ་རེ་ཟིན་ནས་ཨ་ནི་སྲིད་ཇུས་ཅིག་སྤེལ་བསྡད་ཡོད་རེད། ད་དོན་རྐྱེན་ཆུང་ཆུང་འདི་གིས་ག་རེ་མཚོན་གྱི་ཡོད་རེད་ན། དེ་གསལ་བོ་བྱས་ནས་སྦས་གསང་ཅི་ཡང་མེད་པའི་སྒོ་ནས་ཨ་ནི་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་བཟོ་ཡག་གི་ཅིག་སྲིད་ཇུས་དང་དམིགས་ཡུལ་དེ་རྦད་དེ་བརྟན་པོ་ཡིན་པ་དང་། དེ་ཤུགས་ཆེ་རུ་གཏོང་གི་ཡོད་ཡ། དེ་རྦད་དེ་ཤུགས་ཆེ་རུ་བཏང་ནས་དེ་དང་ལྡོག་ཕྱོགས་དུ་ཟིན་མཁན་དང་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་མཁན་སུ་གཅིག་ཡིན་ན་ཨ་ནི་དེ་ལ་རྡུང་རྡེག་བྱེད་ཡ་དང་དེ་རྩ་མེད་བཟོ་ཡ་གི་སྲིད་ཇུས་དེ་གསལ་བོ་རེད་བསམ་གྱི་འདུག། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་བསོད་ནམས་ལྷ་མོ་ཡིན།